སྤྱི་ཟླ་7པའི་ཚེས་19ཉིན་ཐའེ་ཝན་གཞུང་འཛིན་ཚོགས་པ་Democratic Progressive Party འམ་དམངས་གཙོ་ཡར་ཐོན་ཚོགས་པའི་སྤྱི་ཁྱབ་དྲུང་ཆེ་སྐུ་ཞབས་ལོ་ཝེན་ཅཱ་ལགས་ཀྱིས་སྣེ་ཁྲིད་པའི་ཆེས་མཐོའི་མི་སྣའི་སྐུ་ཚབ་ཚོགས་ཁག་ཅིག་བཞུགས་སྒར་རྡ་རམ་ས་ལར་ཆེད་ཕེབས་ཀྱིས་བོད་མིའི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཇལ་བཅར་ཞུས་ཡོད་པ་རེད། 这一次主要来是代表民主进步党卓荣泰主席以及台湾支持民主的朋友。 ང་རང་དམངས་གཙོ་ཡར་ཐོན་ཚོགས་པའི་གཙོ་འཛིན་ཀྲོ་ཅུང་ཐའེ་ལགས་ཀྱིས་དབུས་པའི་ཚོགས་པའི་དབུ་ཁྲིད་ཚོས་མགོན་པོ་གང་ཉིད་སྐུ་ཚེ་ཡུན་རིང་བརྟན་ཆེད་ཐུགས་སྨོན་དང་འཚམས་འདྲི་ཕུལ་བར་བཅར་བ་ཡིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ལྷན་དུ་ཐའེ་ཝན་ནང་གི་དམངས་གཙོའི་འཕེལ་རིམ་ཡར་རྒྱས་དང་མ་འོངས་པར་བོད་དང་ཐའེ་ཝན་གྱི་རང་དབང་འཐབ་རྩོད་ཐད་བཀའ་བསྡུར་ཞུ་རྒྱུ་བྱུང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དམངས་གཙོ་དེ་གལ་ཆེན་པོ་ཡིན་པ་དང་ཐའེ་ཝན་གྱི་རང་དབང་དེ་མ་རྩ་ཆེ་ཤོས་ཤིག་ཡིན་སྐོར་བཀའ་གནང་བྱུང་ལ། ང་རང་ངོས་ནས་ཀྱང་ཐའེ་ཝན་གྱི་དམངས་གཙོའི་བརྒྱུད་རིམ་ཁྲོད་དཀའ་ཚེགས་ཆེན་པོ་བྱུང་ཡོད་པ་དང་ལྷན་དུ་ད་ལྟའི་ཆར་རྒྱ་ནག་གཅིག་སྡུད་དབང་འཛིན་པའི་ཉེན་ཁ་ཞིག་ཀྱང་འཕྲད་བཞིན་ཡོད་སྟབས། དམངས་གཙོ་ལོངས་སྤྱོད་བྱ་བཞིན་ཡོད་པའི་ལྷན་དུ་སྲུང་སྐྱོབ་བྱ་རྒྱུ་དེའི་ཁྲོད་དུ་འབད་བརྩོན་བྱ་བཞིན་ཡོད་པ་དག་ཀྱང་སྙན་སེང་ཞུ་རྒྱུ་བྱུང་། སྐུ་ཚབ་ཚོགས་ཁག་འདིའི་ནང་དམངས་གཙོ་ཡར་ཐོན་ཚོགས་པའི་སྤྱི་ཁྱབ་དྲུང་ཆེའི་ལྷན་དུ་དྲིལ་བསྒྲགས་སྡེ་ཚན་གྱི་འགན་འཛིན་སྐུ་ཞབས་ཚའེ་ཡུ་ལི་ལགས་དང་འགན་འཛིན་གཞོན་པའམ་ཚོགས་པའི་མགྲིན་ཚབ་པ་སྐུ་ཞབས་ཝན་ལི་ལགས་བཅས་པ་འདུག། 那尊者也谈到他转世的问题。 སྐུ་ཉིད་ནས་གཞན་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ལྷན་དུ་ཕྱག་ཚོད་1ཙམ་བཀའ་མོལ་ཞུ་རྒྱུ་བྱུང་བ་དང་། མགོན་པོ་གང་ཉིད་དགུང་ལོ་100ལ་བཞུགས་རྒྱུའི་ཐུགས་རེ་བཅངས་བཞིན་ཡོད་པ་དང་། ཡང་སྲིད་ཀྱི་གནད་དོན་ཐད་བྲེལ་བ་མེད་པ་མ་ཟད། ཡང་སྲིད་དེ་ཡང་ནང་པ་ཁྱོན་ཡོངས་ནས་གོ་བསྡུར་བྱ་དགོས་པ་ཞིག་མ་གཏོགས། རྒྱ་ནག་གིས་ཐག་གཅོད་བྱ་ཐབས་མེད་སྐོར་བཀའ་གནང་སོང་། སྐབས་དེར་ངས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་དེ་ཐའེ་ཝན་ལ་འཁྲུངས་སྲིད་མིན་བཀའ་འདྲི་ཞུ་དུས། སྲིད་པ་རེད། ནང་པའི་རྒྱལ་ཁབ་ག་བ་ཡིན་ཡང་འཁྲུངས་སྲིད་པ་རེད་ཅེས་ཀྱང་བཀའ་གནང་སོང་ཞེས་གསུང་གི་འདུག། སྐུ་ཉིད་ནས་མཐའ་དོན་དེར་བོད་རང་དབང་འཐབ་རྩོད་ནང་ཞུགས་བཞིན་ཡོད་པའི་སྤུན་ཟླ་ཚོར་ང་ཚོའི་ཐུན་མོང་གི་རིན་ཐང་དང་ཐུན་མོང་གི་ཉེན་ཁ་ཡང་ཡོད་སྟབས། དེ་དང་ལྷན་དུ་ང་ཚོར་ཐུན་མོང་གི་མངོན་འདོད་ཡང་ཡོད་སྟབས། མཉམ་རུབ་ཐོག་ནས་འབད་བརྩོན་བྱ་དགོས་ཀྱི་རེད་ཅེས་ཀྱང་གསུངས་སོང་།